ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ལ་ཨ་མ་དང་ང་ཚོ་མཉམ་དུ་ལ་འདི་བྱས་རེད། Spicy Ramen Challenge ཨ་མ་མཉམ་དུ་རེད་ད། ཡིན་ན་ཡང་ཨ་མ་ལ་གང་ལ་ཡིན་ལབ་ན་ཁ་ཚ་བོ་བླུག་གི་མེད་ལབ་ཡིན་རོ། ཡིན་ན་ཡང་ཨ་མ་ཧོ་རེད་ད་ལ། རེད་འདུག་ད་ལ་ད་དེ་ཤི། ད་རེ་ཐག་ལ་ཨ་མ་གི་ཁ་ཅིག་ཨ་མ་དོ་ན་བྱས་མེད། ཨ་མ་ཁ་སང་ནས་ར་ཀུར་ཏ་དམར་པོ་དཔེ་མོ་གྱོན་ཡིན་ལ་ཟེར་ར་བི་ཌིའོ་ནང་ད་ང་གྱོན་མེད་ལ་ཟེར་ཀུར་ཏ་སེར་པོ་དེ་གྱོན་ཡིན་ལ་ཟེར་ད་གྱོན་དེ་ཤི། ང་ཚོ་འདི་བྱས་ར་ཨ་མ་ལ་ར་སེར་པོ་མ་བླུག་གོ་ལ་ཡི་ར། ད་དེ་དེ། ཡིན་ཨ་ཨ་འགྲོ། ཡིན་ཡ་བླུག་ཡ་ར་ད་ཡ་ཨ་མ་ལ་ཞིག་རི་ཨེག་ཤན་ག་འདྲ་སླེབས་འདུག་ང་གཉིས་ལ་རྡུང་ཡ་ཉེན་ཁ་ད་དེ་རིང་ད། ད་བཟོ་ཡ་ཡིན་ཟེར་ཚང་མ་སུ་ཚང་པ་བཟོ་ཡ་ཡིན། Get ready. ཆུ་ཚ་བོ་བླུག་ཡ་ར་མགྱོགས་པོ་ཚ་གི་ར། ཨ་ཡིན་གྱི་ཨ་མ་སྔོན་པོ་ཏག་ཏག་དཀྱིལ་མ་ལ་ཀ་ཡི་སྔོན་པོ་དེ་ང་གཉིས་གཉིས་སེར་པོ་རེད་ཤི། ཀ་ཡི་མ་ལ་ནི་ལ། དེ་ཨ་མ་ཨ་མ་ཉུང་ཉུང་ཡོད་ད་ང་མང་པོ་དཔེ་འདུག་གི་དེ་ལ་ང་མང་པོ་འགྲོ་ཤི་རེད་ཤི། ད་དེ་ཟ་ཡ་ལ་ཞེ་གི་འདུག་ད་དངོས་གནས་སུ་ཕོ་ན་ཡིན་མ་ལ། ད་དེ་ཧ་གོ་མ། ད་དཀོན་མཆོག་མཁྱེན། འགྲོ་བ་འགྲོ་འགྲོ་སེམས་ཅན་ཐམས་ཅད་དགའ་ཡ་ཆེད་དུ་ལ་ཡིན་ད་ད་ང་ད་ཀམ་པི་ལིཊ་བྱས་འདུག་ལ་ད་ང་དེ་གཞན་ཨ་མ་གི་སབ་སི་ཀ་རའི་བར་དེ་ཚོ་ལ་ཡིན་ད་ལ། ཨ་མ་གི་སབ་སི་ཀ་རའི་བར་ཚང་མ་ལོ་ལ། Specially to the subscribers ལ་ཡིན། ཨ་མ་མ་ས་ངེ་ནི་དར་ཚིག་གེ་དེ་ཤི། ག་འདྲ་དར་ཚིག་ག་འདྲ་རྒྱག་པ་རེད་ཨ་མ། ད་ཨ་མ་དཀོན་མཆོག་གཅིག་ཟེར། ཨ་མ་སྐྱིད་ལ་བཞག་མེད་རེད། ཨ་མ་སྐྱིད་མ་བཞག་གང་སུ་རེད་ཁ་ཡ་ཨ་མ་སྐྱིད་མ་བཞག་ཨ་མ་ཁ་ཚ་ཚ་ན་ཁྱེད་ཚོར་བྱིར་ད། ཨ་ཆོས་ཉིད་ཉེ་ཀ་རེད་ད། ཁ་ཆེ་པས། མ་བླུ་ཡིན་པ་ཡང་སྐྱོ་བླུ་ཡིན་པ། ཨ་མ་ཚོ་ར་ཡ་མཉམ་དུ་ཁྱི་ནི་ལེ་ཡིན་པ་ནི། ཁ་ཆེ་ཁ་ཆེ་གི་མི། ཨ་མ་ཚོ་ར་ནི་ད་སེ་ཇ་ཡི་ད་འོ་ཆི་ནི་ཨ་ནི་ལོ་ཆི་ཇ་ཡི། ཨོ་ཁེ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ད་དངོས་གནས་གསུམ་ཞེས་ཞེས་འདུག་ད་དཀོན་མཆོག་ཕོ་ན་ཡི་བསམ་མི་ཤ། ཨ་མ་འོ་མ་འདུག་འོ་མ་པུ་ར་གྲ་སྒྲིག་རེད། འོ་མ་ད་ག་དུས་ནས་ཡོད་ག་རོ་ཡི་དངོས་གནས་གསུམ་འོ་མ་ད་མང་པོ་མ་འདུག་ཨ་མ། ད་ལྟ་ནི་མོ་འདུག་འོ་ཙི་ད། མ་ད། གི་མང་ཤོས་ལ། ཨ་དཀོན་མཆོག་རྒྱབ་ད་ཞིག་འདུག་ནས། ད་ང་ཚོ་ཟ་ཡ་རེད། ཡ། ང་ཞིག་འདུག་ང་ཞིག་འདུག་ཨ་ཅེ། ང་ཞིག་འདུག་ཤེས་ཏེ། ཁྱེད་ཚང་མ་སྒྲོལ་མ་ལགས་ཤེས། ཨ་མ་མ་ཤེས་ཏེ་བི་ཌིའོ་ནང་ལ་ཀོ་རེན་དེ་ཚོ་ཟ་གི་འདུག་ཟ་བ་མཐོང་སོང་ཁ་ཤས། ང་ཤེས་ག་ཡིན་མེད། I don't like. ང་ཚ་དེ་ཨེས་ཕེ་མི་ལི་ག་འདྲ་ཟ། No, no, no. ཨེས་ཕེ་མི་ལི་ཟ་ཡིན། ཨ་མ་ཕེ་མི་ལི་ཤོ་འདི་ཕེ་བ་རིཊ་ཤོ་མ་རེད། ད་ང་ག་ཅིག་ཟ་གི་ལ་གས་དེ་རེད་རྐང་བཙུགས་རུ་ཨ་སུ་གི་ཆེད་དུ་ཟ་གི་ལ་གས། ཨ་མ་ལགས་ཀྱི་ག་རེ། སབ་སི་ཀ་རའི་བར་ཡོད་ར། ཨ་མ་ལགས་ཀྱི་ཡོད་ར། ཨོ་ཁོང་ཚོ་ཚང་མ་གི་ཚང་མ་ལ་ཆེད་དུ་ལ། Specially to དངོས་གནས་དངོས་གནས་ཡིན་ད། Specially to my subscriber. Specially to my subscriber. རྔན་པ་རྔན་པ་ཐོབ་སོང་ན། First time first ལ་ག་རེ་རེད། སྒོར་མོ་2000། 2000་པ་ཨ་མ་ཁ་ནས་2000་ལ་ཡོད་ར། ད་2000་ལ་ཨ་ཅི་མ་ཞིག་ཏུ་ད་དཀོན་མཆོག་ཕོ་ཁ་ན་ན་ 1000་རོ་ 500་རོ་ལ་འགྲིག་གོ་ད་2000་རོ་ཉི་མ་ད་ཁོ་2000། མ་རེད་ཁ་མ་དེ་མ་ཅི་2000་རོ་ད་2000་བ་འགྲོ་མི་2000་གང་འགྲོ་ན་གང་ལ་ཡ་འགྲོ་མ་ད་3000་ལ་མེད་ད་ངས་མ་ཡིན་དགོས་ཡིན་ད། 3000་ལ་ཡ་2000་ལོ་རེ་གཅིག་མ་ཞུས་མ། ང་ག་ཚོད་ཌོ་ལར་100་དེ་ལ་གོ་ས་རེད། ཧེ་པི་བར་ཐི་ཌེ་ལ་ར་ཌོ་ལར་100་ཞིག་སྤྲད་ས་བུ་མོ་གི། ཨ་མ་ག་ ཌོ་ལར་100་རེད། 500་མ་རེད། ཌོ་ལར་100་མ་རེད། དེ་མིག་འཁྲུག་ཤག་རེད། 500་རེད། How much? ཌོ་ལར་100་རེད། གྲངས་ཀ་100་ཡོད་ས་མ་རེད་ཨ་མ་གི། གྲངས་ཀ་རོ་100་མེད། ཅེས་100་མེད། གུ་རུ་མི་ཤི་ཀུན་འདུལ་དེ་ག་རང་ཕུལ་ཤེ། རྗེས་ལ་རྗེས་ལ་གྲངས་ཀ་རྒྱབ། ཨ་ལས་རྒྱབ་ལོ་བཏགས་མི་ད་ཅེ། ལོ་བཏང་སྐད་ང་ལ། ཌོ་ལར་100་100་100་100་ལྔ་བླུགས་ཡོད། ཨ་རེད། 100་པུ་ར་100་དེ་ཡོད་རེད་འདྲ་ཞིག་ནི་ཁ། ཨ་ལས་ངས་དངོས་གནས་ལས་ཡིན། འདྲ་ཞིག་ནི་བྱེད་བར་མ་འདྲ་ཞིག་ནི་ཧ་གོ་ཡ་ཌོ་ལར་100་དེ་གཅིག་ངས་འདི་ཟས་ཞིག་ཡ་གཅིག་ཁ་གཅིག་སྤེལ་འདི་ར་དེ་ཤོག་བྱ་དེ་ཤོག་བྱ་དེ་འདྲ་གཅིག་སྤེལ་འདི་ར་100་ཞིག་མཐོང་ས། དེ་100་100་ཡིན་ཤ་རྩི་ཡིན་པ། ཏང་ནང་ལོ་ངོ་ཁོ་ར་མེད་དེ་ག་རང་གུ་རུ་མི་ཞིག་ཀུན་ཏུ་ཤ་ཞིག་དེ་མ་མར་ལེན་ཡ་རང་པེ་ཤ་རྫོགས་ར་500་དེ་མར་ལེན་ཅིག་ཅིག་ཅིག་འགྲོ། No chance, no chance, no chance, no chance. Start, start, start. No chance. One, two, three, now. ཨ་མ་ཚང་ཡར་ལེན་ཡ་རེད། Ready, steady, go. Ready, steady, go. Ready, steady, go. ང་ཞིག་ཏུ་ད་དངོས་གནས་ དང་པོ་སབ་སི་ཀ་རའི་བར་ཚང་མ་ལ་ཨ་མ་གི་ཕར་སི་ཊི་བའིཊ་ཅིག་ཡིན་ད། དང་པོ་ཨ་མ་ཅིག་ཟ་ཆོག Specially to my subscriber ལ་ཚང་མ་ལ་ལ། First one. ཨ་ད་ང་ཞིག་ཏུ། ཨ་མ་མ་རེད་ད་འདི་ག་ཚོད་ད་ཨ་མ་འདི་ཟ་གི་རོགས་འདི་ཚང་མ་ཟ་ཡར་ད། ཅི་མ་གཡུང་འགྲོ་ཡ་མ་རེད་ད། ངོ་ཚ་ལ། ད་གོང་མ་ནི་ཨ་ངི་ཐོག་པོ་རོ་ཡ། ད་ད་ཞི་ད་ཟ་ སོ་པི་ཏེ་དེ་ཡ་ཤི་ཀྱང་། ང་ཚོ་སི་པན་ནི་ཡོད་དེ་དམར་པོ་དེ་ནི་སོ་སི་རེད་བ་ཅི་ཡ། བྷེ་ལེག་སོ་སི་ཡོད་ཡ་ཆང་ཡུ། ཨོ་ཆང་ཡུ་རོ་ཡ། དྲི་མ་འོར་ད་ད་ཆང་ཡུ་དྲི་མ་ཧ། ང་ད་ལ་ཞེ་གི་འགྲོ་ཤེས་སི་ཡ་ངུ་སོང་། ད་ག་མི་འདུག་ང་ངུ་སོང་སབ་སི་ཀ་རའི་བར་འདྲ་མང་པོ་ཡོད་ངུ་སོང་། སབ་སི་ཀ་རའི་ཡོད་མ་རེད། ར་མ་ཡ། ཨ་མ་གི་བའི་ཅིག་ལེན་ཙ་སྟ། སི་པན་ཅེ་མ་ཟ་གི་ན་ད་མྱང་ས་སྟ་ངུ་སོང་ཨང་། ཨ་མ་སི་པན་ནམ་ཅི་ཟ་གི། ད་ཁྱེད་རང་ཟ་ཅི་ཟ་ཅི་མྱང་གི་རེད། ཨ་མ་སི་པན་ཏི་སི་ཟ་གོ་ནམ་རྒྱུན་ནས། ད་ཨ་མ་མ་ཡུ་ཡ་མ་ད་ཡུ་ཡ། ཨ་ཅི་ཟ་ད་ཨ་ཅི་ཟ་ད་ཨ་ཅི་ཟ། མ་ཟ། ཨ་མ་སི་པན། ཨ་མ་མི་གི་བཏང་ད། འོ་མ་ཡོ་ཨ་ཅི། ཟ་ད། ཨ་མ་ཉི་མ་པི་ཟ་ཨ་ཅི་ཟ་ཡི་མི་འདུག་ག་ར་ཡ། འདི་ད་པེ་པར་ཊ་ཝལ་འདི་ད་ང་མི་ཅི་བོར་དེ་ཟེར་ཤི་ཨ་མ་ཇོ། ཨ་མ་ཉི་དོ་མོ་ཉི་དོ་མོ། ཨ་མ་མི་ཅི་བོར་དེ་ཟེར་ཤི་ནོ། ཉི་དོ་མོ་ཉི་དོ་མོ་ཨ་མ་ཡ། ཨོ་ཧོ་ཧོ་ཧོ་ད་མེ་ག་པུར་ཟ། ད་མེ་ཀ་པུ་ར་རྫོགས་ལ། དང་པོ་བྱས་མེད་ད། དང་པོ་ང་ད་ཨ་མ་གི་ཇོག་ནང་དུ་ཁོ་ར་ནི་མིག་ཆུ་ཐོན་སོང་བྱ་བ་ཟ་ན་ད་གང་། དང་པོ་བྱེད་དུ་ས་མ་རེད། ད་སབ་སི་ཀ་རའི་བར་དུ་འོ་ནི་སུམ་ཡིན་ད། ངུ་རིན་པོ་ཆེ། ཨ་ཅེ་ཟ་མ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 ་ང་ཟ་མེད་ང་ཟ་མེད་སུ་ཟ་མེད་ཟ་མེད་ཟ་མེད་ད། ཨ་ཕ་མ། ང་གཅིག་འདི་བྱས་ན་པུ་ར་ཚ་བོ་རོ་ཤག་ད་ཚང་མ་ཟ་ན་ད་ང་སྨྱོ་ས་རུ་ཀུན་སྤྱོད། ཞིམ་པོ་མིན་ཏེ། ང་རེ་ཞིམ་པོ་སྐྱག་པ་རེད་ཤག་ཨ་མ། ད་ཁོ་གཉིས་ང་ལ་གོ་བརྡ་ཡོད་གོ་ཟེར་ཁོང་ཚོ་ཁོང་ཚོ། གད་མོ་རྐྱང་རྐྱང་ཤོར་ར་ང་དེ་གཅིག་ཟ་ས་ཡིན་གོ་ཤག་ཨ་ཅི་ཟ་ད་ལེ་ཨ་ཅི་ཟ་ཡི་མི་འདུག་ཡ་བྱུང་སོང་། ཨ་ཅི་ཚ་བོ་རོ་ཤག་ཁྱེད་རང་ཟ་མ་ཟ་ནི། ང་ཅེམ་པི་ཡན་རེད་ལེ། ཁོ་གཉིས་མ་ཟ་ཚར་ཡིན་པ། ང་ཟ་ཚར་རེད་མང་པོ་ཟ་གོ། ད་དངོས་གནས་སུ། ཨ་མ་ཟ་ང་པ་ཧ་ཟ། ད་ཕ་མ་གི་ཕྲུ་གུ་ལ་སཔོར་ཊི་མ་བྱེད་ན་ད་སུ་ཞིག་ར་ད། རེད། ནས་ད་སྤུན་ཚོ་ལ་ཡི་ད་དེ་ནང་ནས་བུ་མོ་ལ་ཡིན་ད། Specially to my sweet, my beautiful daughter. ཨ་མ་མོ་རང་འདི་བྱེད་ཡ་ག་ནམ་རྒྱུན་སེ་ཟ་ཡ། སི་པན་ཞ་ཡོད་ག་ཟ་ཡི་མེད་ཨ། སི་པན་ག་ཟ་ཡི་ར་འདི། ཤི་ན་ས་ལ། འདི་ག་བ་ག་ཨ་མ་འདི་ད་ཟ་མ་ཡིན་ངའི་མི་ཚེ་ཐེངས་མ་དང་པོ་ཡོད་ད་གད་མོ་ཆག་ར་དཀོན་མཆོག་ད་གད་མོ་ཆག་ར་ཐེངས་མ་དང་པོ་དེ་ཟ་ཡ་ར། འདོད་ཆགས་ལ་མ་ནུ་མ་ལ་ས་དེ་ཚོ་ཟ་ཡ་མ། སྣབས་དུ། ག་ཅི། ལུང་གོ་པར་ད་ལ། ལུང་གོ་པར་ལུང་གོ་པར། ཀུ་ལར་པར་ད། ད་འགྲོ་ཡ། འགྲོ་ཡ་ཨ་མ་འགྲོ་ཡ་མར་ད། འགྲོ་ཡ་མར་ད་ཝེ། དཀོན་མཆོག་མཁྱེན། ཁོ་ས་ཐུ་ས་མ་ད། ཨེ། བི། ཨེ། ཨ་མའི་ག་ལ་ས། ཨེ། ས་ཨེ་ལ་ས་བི་ལ། ཨོ་ཧོ། ཨོ་ཧོ། ཁ་ཏོ། ཨ་མ་ཨེག་ཊིང་ཡོད་ཆི་ལེ་མ་ཁ་ཏ་ཆི་ད། ཨེག་ཊིང་ལ་ཨེག་ཊིང་ལ། ཨེག་ཊིང་ལ། ཨོ་ཧོ་ད་དེ་ལ་ཨེག་ཊིང་ཆི་ད་ས། ང་དཀོན་མཆོག་མཁྱེན། ང་ད་དེ་ཡང་མ་ས་ལོ་ཆུང་ཆུང་ངམ་སོང་། ད་དེ་ཡང་རྒྱུ་ཡང་རྒྱུ་བྱས་མེད་ད་ལོ་ཀུ་ཆི་གེ་བ་ཡ། ད་དཀོན་མཆོག་ད་ཁྱེད་ཚོ་སྣབས་དུ་ལོ་མ་ཡི་ག་ན་བ་དུ་མི་ཚེ་ལ་དཀོན་མཆོག་ཨོ་ཟ་ད་ཡ། ཅང་པོ་པོ་དེ་ཤི་ཀྱང་སོ་སོ་ཅན་མ་ཟ་བྱ་ང་ཟ། ང་ཟ་ཡི། ཟ་སོ་ཨ་ང་ཟ་སོ་ཨ། སབ་སི་ཀ་རའི་བར་སབ་སི་ཀ་རའི་བར་གྱི་ཆེད་དུ་ཡིན་ད། ནི་གསུམ་གཉིས་ཟ་ཟ་ད་གསུམ་པ། ཨ་ཅི་ཟ་ཟ་ད་གི་ཟ་ཆོ། ངས་ཤི་ཡ། ཨ་མ་ངས་ཟ་དུ་ངོ་ཙམ་ད་དེ་རིང་ཉམས་ཉམས་པ་འདུག་ཨ་ཅི་ཨ་ཅི་ད་ཡ། ནམ་ནི་སི་པི་སེམས་ཡ། ཁ་ཚ་བོ། ཨ་ཧ། དཀོན་མཆོག་མཁྱེན་ད་ཅིག་འདུག་ཧ། མང་བ་ལོ་ལེ་ཁ་ལོ་རེ་ཤི་ཀྱོ་ད་ད། འདི་ལོ་ཤ་ཤི་ཀྱོ། ཟ་དང་ད་དང་ཤི་ཀྱོ་ཏིས་ན་ཟ་མོ་ད་ཤི། ཀེ་ཤི་ན་ཨེ་འདི་ཀེ། ཨ་མ་གཉིས་ཟ་ཟ་ཟ་གཏོང་ཡ་མ། ཤོར་ད་མ་གོ་མི་དོ་རང་མ་ད། ཨོ་མ་ཨོ་དོ་ཤོར་ད་ད། ཁོང་ཅན་ད་བྱས་ཁོ་ལ་མ་རེད་ཤ་ལོ། ཧ་ཁོ་མ་2000་2000་2000་ལྷག་འདི་ཤིང་ཟ་འདུག་གེ། 2050་ང་། ང་ད་འདི་ཟ་ཧ་ཙམ་ཟ་ད། སབ་སི་ཀ་རའི་བར་ My our subscriber ཆེད་དུ་ལ། One, two, three. One, two. ཨ་མ་གང་གི་དང་པོ་ཆ་ས་འབྱོར་རོ། ཁ་ཅིག་ཨ་མ། མ་ཟ་ཟ། རྐང་པ་དར་སི་ཁོ་ར་གྱེས་ཏེ། སོ་རྒྱག་རེད་མི་འདུག་མིག་པ་བཏང་ཡིན་པ། སོ་རྒྱག་ར་མ་ཁ་ཚོ། སོ་མེད་སྐྱོ་དེ་ཚོ་ལ་དཔེ་ཡག་པོ་བསྡད་འདུག་ད་འགྲོ་སོ་མིག་པ་བཏང་ཡིན་པ། ཨ་མ། སོ་མེད་སྐྱོ་ལ་ཡག་པོ་ཡོད་ས་ད་ཐུག་པ། ཨོ་ཧོ་ཧོ་ཧོ། ད་གོ་པ་ཟིང་འགྲོ་བྱེད་འདུག་ཁོང་ཚོ། ད་བཏུང་ཡ། ཡ་ཨ་མ་ཞོར་སྐོར་ད། འོ་མ་དཔེ་ཚ་བོ་རེད། ཨ་མ་འོ་མ་བསྐོལ་ནས་འོ་མ་གྲང་མོ་མ་འདུག་ད་འོ་མ་ཚ་བོ་རེད་ཞོ། འོ་མ་ཚ་བོ་འགྲིག་ས་འགྲིག་ས་འགྲིག་ས། ཡོད་མ་ཡོད་མ། བཏུང་ཡ་མ། ཨ་ཅེ་བཏུང་ཡ་མ་རོ་ཡ། འོ་མ་ཚ་བོ་རེད་ཞོ་ན། དྲི་མ་སྣོམ་འདུག་གོ། དྲི་མ་སྣོམ་དྲི་མ་སྣོམ་ཞིག་ཨ་མ། འོ་མ་དྲི་མ་སྣོམ་ཞིག་དྲི་མ་སྣོམ་ག་རེ་རེད། ཕན་གོ་རེད་རླུང་དེ་རླངས་པ་མ་འདུག་ར་འཇམ་ཐིང་ཞིག་ཨ་ཧ་ད་སྐད་དཀོན་མཆོག་ཨ་མ་ཐོབ་པའི་རེད་སྐད། དེ་ལས། Subscriber, special subscriber, subscriber, subscriber. ད་ང་སོ་རྒྱག་ཡ་མི་འདུག་འོ་ན་སོ། སོ་རྒྱག་ན་ཡ་ཡོད་ཤི་ན་ཙོག་ཨ་ནི་ཟ་ཡ་མི་འདུག་ཡ། ཨམ་ཅོག་ལ་འགུལ་རྒྱུ་རྒྱག་ཡ་ཤི། One, two, three. ཨ་མ་ཡོད་ཅོག་ཙོ་ཟ་ཡི་འདུག་ཤི་ཀྱང་། ཟ་ཡི་འདུག་ཨ་ཡ་མང་པོ་ལྷག་ཤི། ཁ་རྒྱག་ལ་ཤི་ན་ས་ཙོག་ཨ་མ་ཁ་པར་དམར་པོ་ཆགས་ཤག་ཁ་པར་དམར་པོ་ཆགས་ཤག་ཨོ་རེན་ཇི་ཆགས་ཤག་ཨ་མ་ཨ་ཅེ་ཡོད་ཆགས་ཤག་མིག་པ་དང་མིག་པ་དང་། སོ་རྒྱག་ཡ་མི་འདུག་ཨ་མ་ཡ་ཅོག་མིག་པ་ད་ཀ་ལེ་ལ་ཀུ་ཤུ་སོང་གི། སོ་རྒྱག་མེད་སོ་ཞུ་གི་མ་བཏང་སོ་རྒྱག་སོ་རྒྱག་མེད་སོ་རྒྱག་མེད། སོ་རྒྱག་མེད། ཟ་ན་ཁ་དམར་པོ་ཆགས་ཡོད་ར་ཆ་ཞིག་ཟ་དགོས་ན་མི་ཟ། ཨ་མ་ཡ་ཅོག་ལོང་འདུག་ལས་ཀྱི་ལ། སོ་རྒྱག་མེད་སོ་རྒྱག་མེད་སོ་རྒྱག་ན་ཤི་ན་ཙོག་པོ་འདུག་ཨ་ཅེ། ཨ་མ། ཚང་མ་ཟ་ད། ཨ་ཅེ་སོ་སྐོར་རྒྱག་མེད་ད་མི། ཁ་ཚ་བོ་འདུག་གི་ག་རེ་ཡོད་ཤི། ཨ་ཅེ་ཡ་ཡོད་ཅང་གོ་འདུག་ཨ་ཧ་ཧ། Oh, subscriber, look at me, yeah. Your mom is very, very, today is very difficult to eat, yeah. ད་ལྟ་དཀོན་མཆོག་ཅིག་ཡོད་མ་ཡ། ལྟོ་ཡོད་མ་ལས། ཨོ། 2000་ལ་མར་ད། 2000་ཕར་བཞག་ད་2000་ལ་བྱིན་ན་ས་དེ་ཤི་རྒྱག་ལ་ས་5000་སྤྲད་ན་གྱོང་ར་ས་ལ་དཀོན་མཆོག་གསུམ། Subscriber. Subscriber, specially subscriber ཚང་མ་གི་ཟ་ས་དེ་ཊ་རའི་བྱེད་ས། ཧ་གོ་གོ་གང་ཁ་ཚ་བོ་ཡོད་མ། ག་གམ་ཁ་ཚ་བོ་ཡོད་ཁོང་ཚང་མ་ཧ་གོ་གོ། མང་པོ་ཟ་ས་ཀྱང་ཚོ་སོ་ང་first time ཡིན་ད་ང་། གད་མོ་གད་མོ་ཆགས་གད་མོ་ཆགས་ལོང་ནི་སུམ་ལ་ས། ཁ་ཤོག་ད། ཐུན་ཏེ་མ་ཤི་ད་མ། ཨ་ཀུ་ཅི་ག་ལེ་ཟ་ཡ་ཀུ་ཅི། ཚ་ཡ་ཚ་དེ་ག་རེ་ཕོ་ཁ་ཚ་ཤི་ན་དེ་ལམ་སང་དེ་སྨན་ད་ཤེས་མ་ཡོང་ན་ཕོ་ཁ་ན་ས་ད་དེ་ད་ཁོང་ཚོ་ཡག་མི་འདུག་ད་ང་དེ་ཅི་ལ་མ་ལ་ཀུ་ཅི་ཀུ་ཅི་ཀུ་ཅི། དེ་ཅི་ལ་མ་ལ་དེ་ཅི་ལ་མ་ལ་ཀུ་ཅི་གེ་བ་ཡོད། དེ་ད་དེ་ཅི་ལ་ཟ་ཡ་མ་རེད། ད་དེ་ཅི་ལ་མ་ལ་ད་ཡང་རྒྱུ་མ་ལ་ཡང་རྒྱུ་མ་ལ་ཀུ་ཅི་ད། ག་རེ་མ་ལ་དེ་རེ་ཟ་ཡ། ཨོ་ཡང་རྒྱུ་མ་ལ། ཤིང་ཏོག་འགྲོ་ཟ་ཡ་ན། ང་འཛུལ་དགོས་ལ་མེད་ད་དེ་ད་ང་དངོས་གནས་འཛུལ་ང་གུ་རུ་གྲུ་བུ་འཛུལ་བ་འགྲོ། ཤིང་ཏོག་འགྲོ་ཟ་ཡ་ན། ཤིང་ཏོག yes, okay. སྔོ་ཚལ་དཀར་ཆ་ཟ་ཡ་ན། Okay, okay. Okay, okay. ཤ་ཟ་ཡ་ན། ཤ་ད་ག་དུས་ཟ་རྒྱུ་ཡོད་མ་དངོས་གནས་གསུམ་ལ་ཟ་ད་སང་ཉིན་ས་ག་ཟླ་བ་རེད་བ། ད་ས་དེ་རིང་གནམ་གང་ར་སང་ཉིན་ས་ཚེས་པ་1་ས་ག་ཟླ་བ་རེད། ཨ་ནི་ཤ་ད་ག་བ་ག་དཀར་ཟས་དང་དམར་ཟས་གཉིས་ཁྱད་པར་དཔེ་ཡོད་ར། ག་ཞིག་ལ་ད། ཁ་ཚ་དང་ཤིས་ཀྱི། དམར་ཟས་དེ་སྲོག་གཅོད་གོ་ར། དཀར་ཟས་དེ་ཡང་སྲོག་གཅོད་གོ་མ་རེད་ད། དཀར་ཟས་ལ་སྡིག་པ་ཡོད་མ་རེད་ལབ་ན་སྡིག་པ་ཡོད་རེད། ག་ཡིན་ཟེར་ན་བ་ཕྱུགས་འོ་མ་བེའུ་དེ་ཚོ་འོ་མ་དེ་ཉུང་རུ་ཕྱིན་ནས་འོ་མ་ཉོ་འགྲོ་ར། སྡིག་པ་ཡོད་དོ་ཡོད། ད་ར། ད་ཞེ་དྲག་ལབ་ཡ་མི་འདུག་ང་རང་པུ་ར་ཁ་སང་། ཐོག་མ་དུང་ཆུང་མ་ར་ད་ངས་སྒྲིག་འཛུགས་ཅིག་ཁྱུག་ར་ཡང་ད་ཆེ་ས་དུ། ཡང་ང་རྡོ་རྗེ་གདན་བཏང་གི་མ་ར་ཡང་ང་དགུན་ཁ་རྡོ་རྗེ་གདན་ལ་འགྲོ་ཡ་ཆོད་ར། ཡང་དེ་དུས་ཡང་མ་ན་ཀ་གི་ར་ཡང་བུ་མོ་ལ་གི་ཡང་དེ་ཞིག་ད་ང་ཟ་ཡི་དང་མོ་ནི་སོང་། Subscriber, one, two, three, especially to my subscriber. Your mom is really very, very difficult to eat here. ཨིན་ཇི་གི་རྔན་པ་རྒྱག་དང་ཧོབ་ཐོབ་ལ་ཡོད། ཧོབ་ཐོབ་ལག་མ་ཡོད་མདོག་རྒྱག་ས་ང་ལ་ང་རྒྱབ་ཤིང་ས་མ་རེད་ད། སོ་ཞིག་ལ་རྒྱག་ཡ་མི་འདུག་དཀོན་མཆོག་པད་མ་བྱིན་པ་པད་མ་བྱིན་པ། ཨ་ཧ། ཨ་མ། ཨ་མ། ཤོ། ང་མི་ཚང་ཤི་སྐྱེ་གོ། Oh. Your mom is today very well. ཨ་མ་ཨང་ཀི་ལེ། ཁ་ལ་ཨང་ཀི་ལེ་ཨ་ཕ་ཀ་མ་དང་པོ་ཞོ་བས། ད་ང་ཟ་ཡི་མེད་འོ་ན་ཟ་ཨ་ཕ་མ་ད་ཅི་ངས་ཟ་ད་འདི་ཟ། ད་ད་ཁོ་ཅག་ང་དགེ་བ་ཡིན་ཟེར་འོ་ན་སོང་། ད་ང་འོ་ད་ཡོང་འོ་ན་སོང་མ་ད་ཡོང་མེ་མེ་མེ། ཞེས་ང་ན་ས་ལ་ཀུན་ཅོ། One, two, three. ལྷ་རྫས་ལ་མི་འཇིགས་པའི་ཞབས་ཀྱིས་འབབ། ཕུང་པོ་ག་ལ་དྲི་ཞིམ་སྒྲོལ་མ་ཡིན་ལ་ཆུ་བོ་དང་། མཆོད་པ་ཡག་པོ་ཕུལ་ཐུབ་མོ་དཀོན་མཆོག་གསུམ་གྱི་ཨ། མགོ་ནས་དུ་བ་ཐིག་གི་བསྡད་པ། མགོ་ནས་དུ་བ་ཐིག་བསྡད། Oh my god. ཨ་མ་ཇོ་མ་ང་ལ་གི་དུ་ར་ཁ། ཟ་འོ་ཐུམ་ན། ཨ་མ་གད་མོ་མ་བྱས་བར་དུ་ར་ད་ལྟ་ཟ་བ་ཡིན་དང་དངོས་གནས་མི་ཚེ་དང་མི་ཚེ་ལ་ཐེངས་མ་དང་པོ་ཟ་ཡིན་དང་དངོས་གནས་སུམ། དེ་སུ་ཆེད་དུ་ཟ་ཡིན་ལབ་གས། སབ་སི་ཀ་རའི་བར་ཆེད་དུ་ལ་ཟ་ཡིན། ཨ་ནི་ད་ཕ་མ་དེ་ཚོ་གིས་སྤུ་གུ་ཚོ་སཔོར་ཊི་མ་བྱས་ན་ད་ཁ་ཆོག་ར། ཨ་ནི་སྤུ་གུ་ཚོ་ཕ་མ་ལ་སཔོར་ཊི་བྱེད། ཨ་མ་གིས་སྤུ་གུ་ལ་སཔོར་ཊི་བྱེད། ཕ་མ་ཚང་ད་ནི་བྱེད་ར་བཤད་ཡ་མི་འདུག་ང་ཁ་ཚིག་སབ་སི་ཀ་རའི་བར། སྔོན་མ་སབ་སི་ཀ་རའི་བར་གཅིག་གི་ག་ལ་ཞིག་ལབ་དགོས། ཐུག་པ་སྣ་ཁུང་ནང་བླུགས་ནས་ཁ་ནས་མར་བཏོན་དང་། ཨ་མ་འོ་མ་པུ་ར་མ་པེས་ཇོ་བོ་ཀུན་ད། འོ་མ་པུ་ར་མ་ཡུ་སི། ཁ་མ་ད་ཐུག་པ་སྣ་ཁུང་ནང་བླུགས་ནས་ག་རེ་བཏོན་འོང་ད། ཁུ་ཤི་ད་མི་ད་ཀོ་མེན་མ་ད་འོ་ཡོ་ཡེ་ཀོ་མེན་ད་ད་ག་ཁུ་ཤི། པུ་ར་པེས་ཇོ་མ་ད། ཐུག་པ་ཡོ། ད་ཁུ་ཤི་ཁུ་ཤི་མི་འདུག་ང་ལ་དུ་པུ་ར་བུར་དུ་ས། ཁུ་ཤི་བུར་དུ་ཤི། ཁུ་ཤི་ད་གོང་ད་ལོ་ཁུ་ཤི་ཡོ་ཡེ་ད། ད་མ་ད་སུ་སོ་ཁེ་ཡོ་གེ། ཁྱོ་ཁེ་ད་ག་རེ། ཞིམ་པོ་དེ་རེད། ད་ད་ད་བཞག་མ་ཡ་ད་ས་ཁྱོད་ར་དང་པོ་རེད་ཁོང་ཚོ་ས། ད་ད་བཞག་ད་ད་ཅིག་རེད་ཡ་མ་ག་རེ། ང་ད་ར་ཚ་བོ་རེད་འདུག་ཡ། ད་ཅིག་རེད། ང་ད་ཀ་མ་ནི་ཅེ་ཡིན་ན་ང་ད་ས་གོར་ཐུག་མེད་དེ་ངས་མ་ང་ཊ་རའི་བྱེད་ས་ཡི་ར་ང་ས་གོར་ཐུག་མེད། ང་ཞིག་འདུག་ལ། ད་ངས་ཞི་བ་ཟ་ཐུབ་ཡོད་རེད་ཁ་བདེ་བོ་ཤེས་པ་ཤེས་ས་ཞིག་གི། ཨ་མ་ནམ་རྒྱུན་སི་པན་ཡ་ཡོད་ཟ་གི་འདུག་ཨ་ངས་འོང་ཕྱིན་ཟ་ཅི་ཨ་མ་སི་པན་ཟ་ངེས་མེད་ན་ངས་ཟ་ཆོག་ས་མ། ད་སི་པན་ཡ་ཡོད་ད་ཟ་ཡི་མེད་ར། ཉི་མ་རྟག་པར་ཁ་ལག་ནང་ལ་སི་པན་ཟ་གི་འདུག་ཁ་ལག་ནང་སི་པན་ཏེས་མི་འདུག་ཨོ། Very good. ཨ་མ་ཨ་མ་ཨ་མ་ཡེ་སྟང་གོ། ད་དེ་དཔེ་ཞིམ་པོ་རེད་དེ། དེ་ག་རེ་ག་ཅི་རེད། Cranberry. སི་ཊོ་བེ་རི་ར། Cranberry. དེ་ཞིམ་པོ་དཔེ། Dry fruit. Wow. ང་ད་ཟ་བ་ཐོན་མ་ཤ། ཨ་མ་ནམ་རྒྱུན་སི་པན་ཟ་གི་རེད་ལ་ཟ། སི་པན་མང་པོ་དེ་འདྲ་ཟ་ཡི་མེད་ད། སི་པན་ཏིས་མེད་ན་ད་ཡང་ཁ་ལག་བྲོ་བ་མི་ཡི་རོགས་མཐོང་གི་ད། སི་པན་ཏིས་བླུགས་ཡོད་ག་དེ་ན་ར་ཡང་སི་པན་ཅེ་མེད་ན་ད་ར་ཁ་ལག་ཞིམ་པོ། སི་པན་ལྗང་ཁུ་ངའི་སྐད་ཆ་སབ་ཇི་མང་པོ་ཉོ་འདུག་གོ་འདུག་སི་པན་ལྗང་ཁུ་སྐད་ཆ་ཏིས་ཏེ་ད་ན་ཁོ་ལག་པ་ལོང་སྟེ་ཡོད་ནང་ཁྱེར་ནས་པུ་ར་ཟ་ཤིང་འདུག་འོ་འདྲ་ཟ་ཡི་བ། ད་འདི་འདི་འདྲ་བོ་ཕར་སི་ཊའིམ་ར་ཟ་དོ། ང་ར་སྐྲ་འདི་འདྲ་བོ་བཟོས་དོ་ཡ། སྐྲ་འདི་འདྲ་བོ་བཟོས་མི་འདུག་ཡ། ཤི་ཡ། སྐྲ་ཚང་མ་ར། ཨ་མ་དང་ཨ་མ་བྱུང་མ་སོང་། ཁ་ཤོ་ད་སུ་སུ་ཕ་གཏོང་ད་ཁ་ཤོ་ཡ། ཆི་ནི་ལུག་མ་རེད། ཕ་ལོ་ཡ་མ་རེད་ཁ་ཤོ་ཕ་གཏོང་། ཆ་སོ་ཡ་རྗེས་ལ། ཆ་སོ་ཡ་འདུག་ཨ་ཤི་ན་ལ། ང་ཨ་མ་དེ་པུ་ར་གཏོང་ཡ་མེད་ཡ་མ། ཁ་ཤོ་ལོ་ཝེ། ཀུ་ཤི་ད། ལོ་ཆུང་ཆུང་ལོ་ད་ཟ་ན་ད་ཤི་ཁ་ཤི་དཀོན་མཆོག་ཤི་ད་མ་དངོས་གནས་མ་ཟ་ན་དགའ་ས་ད་དེ་ཟ་ཡ་དེ་ད་ཟ་ཡ་དངོས་གནས་ཤི་ད་མ་ཟ་ན་དགའ་ས་རེད། ཁ་ཤི་ལོ་ཝེ། ང་ལོ་ཚོད་དེ་ཚོ། ཨ་མ་ང་གི་ལོ་ཚོད་དེ་ཚོ་ཡིན་ན་ཀུ་ཤི་མ་ཟ་རོགས་བྱེད་ད་དེ་རིང་ངས་ཕར་སི་ཊའིམ་ཟ་ཟ། ཡོད་ཤི་ན་ཟ་འོ་འདུག་ཚང་མ་ཟ་ན་ད་ང་རིལ་འགྲོ་ཟེར་འོ་ན་ཟ། ཡུ་གོ་ནས། ང་ད། ཟ་སུ་ཇེ་ཟ་མ། ཟ་དེ་རོ། སི་པི་ཉི་མ་རྒྱ་ཟ་མ། ཨ་མ། ཨོམ་ཤཱན་ཏི། ང་ཚོ་ད་ཁ་ཡ་ཚ་གི་འདུག་ཀིར་ཤི་ཐུམ་དུ་ཞིག་ཡ། ཟ་གི་ཟ་གི་སྐད་ཆ་བཤད་ཀྱི་འདུག་མ་ཤེས་ནང་ཤེས་ལ་ག་ཅི་ལོ་གས་སབ་སི་ཀ་རའི་བར་དེ་ཚོ་ལ་ཤེས་དགོས་ར། སྙིང་རྗེ་ཁོང་ཚོ་དཀའ་ལས་རྒྱབ་ང་ཚོ་དཀའ་ལས་རྒྱབ་ཁོང་ཚོ་དཀའ་ལས་རྒྱབ། དུས་ཚོད་བཏོན་ནས་འདི་སཔོར་ཊི་བྱེད་དགོས་རེད་ནི་འོ་དེ་འདྲ་བྱེད་དགོས་རེད། ད་ལྟ་ཏོག་དབྱིབས་ན་ཚ་སྐབས་ལ་ར་ཏོག་དབྱིབས་ན་ཚ་ཡས་ས་ནས་པའི་ཏོག་ཞིག་ཡིན་ད། ད་ལྟ་ན་ཚ་ཞིག་ན་ཚོ་དེ་ར་ཏེ་ངས་བསམ་ན་ཡས་འགྲོ་རེད་བསམ་གི་འདུག་ཁ་ཡི་སང་ཚ་བ་སླེབས་འདུག་ཨ། ཚ་བ་སླེབས་ན་དེ་འབུ་དེ་ག་རེ་མེད་འགྲོ་ལབ་འདུག་ཕལ་ཆེར་སྨོན་ལམ་ཡོད་ད། དངོས་གནས་དྲང་གནས་སྨོན་ལམ་ཡོད། དངོས་གནས་རེད་མ་རེད་ད་དེ། འོ་སོང་ཨ་ཕ་མ། འདི་འདྲ་བོ་འདུག་དུ་པིའོ་དུ། ཀུ་ར་ས། ཁ་ཚ་ར་འབུར་ནས་ར། ཁོག་པ་ནང་ལོགས་ལ་པད་ཁོ་རང་ར་ཨེ་འདྲ་ཅིག་འདུག་ཝེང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 ་བྱས་ད། ཨམ་ཅོག་ཏུ་གོ་རྒྱུ་རྒྱལ་མེད་ན་རྒྱ་ས་རུ་ཀུན་སྤྱོད་ཨེ་འདྲ་ཅིག་ནས་རྒྱལ་ཤོག་ཡ། ཀོ་མེན་ཊི་ནང་ལ་ལབ་རོགས་བྱེད། སྒོར་མོ་2000་དེ་ཨ་མ་ལ་སྤྲད་ག་གི་ཨ་བུ་ཀ་མ་ལ་སྤྲད་ད་ང་ད་ཡོད་མ་ང་ད་ཤོར། ད་ཨ་བུ་ཀ་མ་ར་ཡ་དེ་ཨ་བུ་ཀ་མ་ར་ང་ལ་མོ་བ་དེ། ཨ་མ་ལ་དཀའ་ངལ་དཔེ་མང་པོ་ཡོད་རེད་ད་ལེ། No, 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 no. དྲང་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། དྲང་པོ་བྱས་ཏེ་དེ། དྲང་པོ་དྲང་རྐྱང་། ཨོ་ཁོ་རང་རང་ལ་རེད་ད། ང་ལ་སྤྲད་ནས་མོ། ཨ་མ་ཨང་ཀི་གཉིས་པ། ང་ལ་སྤྲད་ནས་མོ་གོ་ང་ལ། ང་ལ། དངོས་གནས་རེད་ད། དྲང་པོ་བྱས་ཏེ་དཔེ་ཡག་པོ་རེད། ད་ཡ་གཅིག་ལ་ད། ག་ལ། ག་དུས་ཡིན་ན་ར་དྲང་པོ་ལམ་ལ་འགྲོ་ཡ་དེ་དཔེ་ཡག་པོ་རེད། ང་དང་འདོད་ཚུལ། མའོ་དེ། མའོ་དེ་སོ་སི་མ་རེད་ཟེར། མའོ་དེ་སི་པན་རེད་ཨ་མ། Oh my God! My daughter telling me lie. I don't lie. Please. Today is I will give you. Forgive you. Forgive you. Forgive you. I give you མ་རེད། Forgive you. Today I will forgive you. Thank you, thank you. After you do like this, I'm going to སོ་པེ་མ། སོ་པེ་མ་འགྲོ་ན་གས་མ་ཨ་མ་ང་ཚོའི་རྩམ་པ་དང་ཚང་མ་ཁྱིམ་ལེའོ། ལོ། ཡིན་ས་ར། སོ་པེ་མ་འགྲོ་ཡ་པས། ཞེ་ན་ཚ་ཡི་འདུག་ཨ་མ་སོ་པེ་མ་འགྲོ་ཡ་པས་ལེ། སོ་པེ་མ། སུ། ཨ་མ། ངས་འགྲོ་ཡི། རྩམ་པ་དང་ཚང་མ་བསྐུར་དགོས་ལེ། འགྲོ། དེ་རིང་འགྲོ་ཤག་འགྲོ། སྡོང་པོ་གཅིག་གི་ཡན་ལག་ལྔ་ང་རེད་ཧ་གོ་སེ། རེད་རེད། ཁྱོད་ཚོ་ཡན་ལག་ལྔ་རེད། སྡོང་པོ་དེ་ང་རེད་ཧ་གོ་སེ། ང་ཚོ་ལོ་མ་རེད། སྡོང་པོ་མེད་ན་ཚར་རེད། ང་ཚོ་ལོ་མ་རེད། ལོ་མ། རྩ་བ་དེ་ཨ་མ་རེད། ཨ་མ་སྡོང་པོ་རེད། ཨ་ཅེ་ཡལ་ག་རེད། ང་ཚོ་ལོ་མ་རེད། རྩ་བ་དེ། ཨ་བུ་ཕྲུ་གུ་མེ་ཏོག་རེད། ཨ་ནི་འོ་སབ་སི་ཀ་རའི་བར་མང་ཁ་ཤས་ཀྱི་སབ་སི་ཀ་རའི་བར་ཨོ་མེ་ཏོག་རེད། ཅི་ཅི་ཡིན་ལ། ང་ད་སབ་སི་ཀ་རའི་བར་ཨོ་ཁ་ཤས་ཤིག་འདུག་རོ། ཨ་ནི་ཨ་ཕ་མཐོང་ཡ་མི་འདུག་དེ་ཨ་ཕ་ཅེ་མཐོང་ཡ་མི་འདུག་བུ་མོ་ཨེར་པོར་ལ་ལེན་ག་འགྲོ་ནི་ཅི་ནི་དེ་ཅེ་མཐོང་ཡ་མི་འདུག་ལ་ཡིད་དུ་ར། ཨ་ཕ་ཡོད་མ་རེད། ང་ཚོ་མཉམ་དུ་ཡོད་མ་རེད། ཨ་ཕ་ལྡི་ལི་ལ་ཡོད་རེད། ཨ་ཕ is with divorce, man, many, many, many years ago. Don't worry, be happy, yeah. I'm with my children. No, I don't want no father. God bless you, father. God bless you, father ལ་ས། ཨ་ཕ་ཨ་མ་གི་God bless you ལ་ས། ཁོ་རང་སྐྱབས་དཀོན་མཆོག་གི་སྐྱབས་ན་ཨ་ཕ་གི་རྩ་བོར་ད། ང་ད་དཀོན་མཆོག་གི་སྐྱབས་ན་འགྲིག་ཚར་ནས་ང་ཚོ་ལ་ཁེ་དགོས་ཡ་མི་འདུག Father is, you know. Father ལ་ད། Mother is, yeah. Father ལ། ཕ་བརྒྱ་ལ་མ་གཅིག་ག་ལ། ཨ་ཕ་ལྟ་བོར་ད། ལྟ་བ་ན་ག་ཡོད་མ་རེད་ན། སུ་ལྟ་ན་ལྟ། ཨ་ཕ་ལྟ་ན་ལྟ། ཨ་ཁུ་ལྟ་ན་ལྟ། སུ་ལྟ་ན་ལྟ། ག་ཡོད་མི་འདུག་ནི་ཡག་པོ་ཡག་པོ་ལབ་ཡི་མེད། སྡུག་ཅག་ལབ་ཡི་མེད། ངས་ནི་དངོས་གནས་དྲང་པོ་དེ་བཤད་ཀྱི་ཡོད་ར་ཡ། དྲང་པོ་བཤད་དུས་ར་སུ་གོ་ན་གོ་གལ་ཧ་ལས་ཡོད་མ་རེད། སབ་སི་ཀ་རའི་བར་མང་ཁ་ཤས་ཀྱིས་ཨ་ཕ་དང་ཨ་མ་མཉམ་དུ་ཡོད། འོ་འདི་ལ་ལན་རྒྱག་གི་ཡོད་ཨ། འོ་འདི་ལ་ལན་རྒྱག་གི་ཡོད། ཨ་མ་ནས། Divorce, divorce. D, D, D I V O U C I U S. Divorce. ད་ཚང་མ་ལ། ཨ་ལོ་ཡ་འོ་དེ་དེ་རེད། ད་ཚང་མ་ལ་ལོག་རང་ཚར་ཚར་རྗེས་ནས་ནི་ང་ཚོ་དེ་ནས་འགྲོ་དུས་ཡང་ཨ་ཕ། ཡང་ཨ་ཕ་ཐུག་རེད། རེ་ཌི་ཡོ་འགྲོ་ར་ཨ་ཕ་ཐུག་རེད། ཨ་ཕ་མཉམ་དུ་ལོག་བཟོ་གོ། ཨ་ཕ་ལ་ཕེན་ཡོད་རེད་ད་ཁ་ཤས་ཤིག་ར། ཡོད་ཡོད་ར། ཡག་པོ་རེད་ཡག་པོ་རེད། ཨ་ཕ་ལ་ཕེན་ཡོད་ན་ཡག་པོ་རེད་ཡག་པོ་རེད། ཨ་ཕ་ལ་ཕེན་ཡོད་རེད། དཔེ་ཡག་པོ་རེད། མང་ཤོས་ཨ་མ་ཆུང་ཨ་སྐུ། ཡག་པོ་རེད་ཡག་པོ་རེད་ཡག་པོ་རེད་ད། ང་ད་འདུག་གོ་མི་འདུག་ཡག་པོ་རེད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 ། ཡག་པོ་རེད་ཡག་པོ་རེད། དེ་ཟ་ད་སྤུ་ཞིམ་དེ། ཨ་མ་ལ་ཕེན་མང་ཤོས་ད། ད་དེ་རིང་ངས་འདི་ག་ཞིག་ནས་ང་རེ་མིང་ཚོ་ག་ལེ་ལ་ཨ་མ་ག་ཅིག་འདི་ལྟ་རོགས་ལ་སེམས་པ་ཨེ་སྐྱིད་ཆགས་འདུག་ལ། ངས་ལ་ཡེ་དྲང་པོ་བཤད་ར་ག་ཞིག་ལོག་གས། ག་ཞིག་ལོག་གས། བོད་པ་ནང་ལོགས་ལ་མི་འདི། ཨ་མ་ཁྱོད་རང་མི་འདི་ཕེ་ཝ་རི་ཊི་ཨ་མ་ལགས་ད། བོད་པ་ནང་ལོགས་ལ། ཁ་ཚ་ང་ལ་གཅིག་གི་ལ་ས་ཡུ་ཊུབ་ཨ་མ་ལགས་ཡིན་ཅིག་ང་ལ། ཡུ་ཊུབ་གི་ཨ་མ་ལགས་ཁྱེད་རང་རེད་འདུག་ད་ཡིན་ཅིག་གྲོགས་པོ་དཔེ་ལེགས་འདུག་ང་ལ། ཨ་ནི་ག་ཞིག་ལོག་གས་ད་དངོས་གནས་ལས་ན། དངོས་གནས་ཟེར་ན་མི་ཚང་ནང་མི་དེ་འདྲ་པཱ་ལགས་ཨ་མ་ལགས་དེ་འདྲ་དངོས་གནས་རེ་རེ་གཉིས་རེ་མ་ཞིག་དེ་འདྲ་སླེབས་མདོག་ཁ་པོ་མ་རེད། སླེབས་ཕལ་ཆེར་ཁ་ཤས་ཡང་ངོ་ཚ་ཡ་འདྲ་བོ་དང་གཅིག་བྱས་འཚེར་སྐྱེ་འདྲ་བོ་བྱེད་ཀྱི་ཡོད་ར་ཡ། འདི་ལ་ང་ངོ་ཚ་ཡ་དང་འཚེར་ཡ་འདྲ་བོ་དེ་དག་ཡོད་ད་ཡོད་ར་ཡ། སུ་ནང་ལ་མེད་པ་ཡོད་མ་རེད། ད་ཡིན་ནའི་ད་ང་རང་ལ་དཔེ་བཞག་ན་ར། ཨ་ནི་ད་ཕྲུ་གུ་དེ་ཚོ་ལ་སཔོར་ཊི་ངས་མ་བྱས་ན་ནི་སུས་བྱེད་བསམ་ནས་ར། ཨ་ནི་སེམས་ཤུགས་ཤིག་ཁྱེར་ནས་བྱེད། མ་མ་ལ་ད་ཨ་མ་སུ་ཚ་ལ་ཀེམ་ར་འདི་སླེབས་པ་ད་བེད་དགའ་རྒྱུ་ཡིན་པ། Okay, right, right, right. ཨ་ནི་ག་ཅི་ལོག་གས། པར་རྒྱག་གོ་པེར། པར་རྒྱག་ད་ང་པར་རྒྱག་ད་ང་དགའ་བོ་ཡོད། ཡིན་ནའི་ཨེ་འདྲ་བྱས་ང་ད་ལྟ་ཕར་སི་ཊི་ཨེ་འདྲ་ད་དགའ་བོ་དགའ་ཨེ་འདྲ་བསམ་བློ་ཅིག་ད་གོ་ཡོང་འཁོར་སྐད་མེད་གོ། ད་ཁ་ཚ་གྲ་སེ་མ། ཞོགས་ཀས་ཆོས་བྱེད་དགོང་དག་ཞོགས་ཀས་འདོན་པ་འདོན་དགོང་དག་འདོན་པ་འདོན་ཉིན་གུང་རྒྱབ་ནས་ཊི་ཝི་ཏིས་ད། ཨ་ནི་ཊའིམ་ཊེ་བལ་དེ་ནང་ལ་ཆགས་འགྲོ་རེད། ཆུ་ཚོད་5་པ་6་པ་ནས་སྐོར་ར་རྒྱག་ག་འགྲོ་རེད། བས་ཊའི་མིང་སོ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 ་ཊའི་མིང་བཟོས་བཞག་ན་དུས་ཚོད་མ་འཁྱོལ་བ་ཅི་ཡང་ཡོད་མ་རེད། ས་ག་བ་ལ་ཡོད་ནས་ར། ཕྱི་རྒྱལ་ཁབ་ལ་ཡོད་སོང་ཙང་ད་ང་ཚོ་འགྲོ་ང་ཚོ་འགྲོ་བ་དེ་འདྲ་བྱེད་རག་ཡོད་མ་རེད། ང་ཚོ་འགྲོ་བ་བྱེད་རག་ཡོད་མ་རེད་ཕྱི་རྒྱལ་ལ་ར། ཕྱི་རྒྱལ་དེ་ཚོ་ལ་ནི་དངོས་གནས་ལས་ཀ་ལས་ཀ་འགྲོ་དགོས་རེད་ར། ལས་ཀ་ལས་ཀ་འགྲོ་དགོས་རེད། པེ་ཤ་བཟོ་དགོས་རེད། ད་པེ་ཤ་བཟོས་བསྡད་མཁན་དེ་ཚོ་དངོས་གནས་ཏིས་དཀའ་ལས་ཆགས་ཡོད་ར་ལོག་ཌའུན་ལ་ར། མ་ད་ག་ནས་ཡོང་སྒོ་ཆེ་ད་ལོག་ཌའུན་ལ་ད་པེ་ཤ་ལེན་བསྡད་ཡོད་རེད། ང་ནི་དེ་ནི་ར་གོ། ཡིན་ནའི་don't worry, don't worry, be happy ར། ལོག་ཌའུན་ལ་ནང་ལ་སོ་སོ་ནང་ལ་ཕེ་མི་ལི་ནང་མཉམ་ལོག་ལ་ནི་སྐྱིད་པོ་བྱས་བསྡད། ད་ད་རེས་དེ་ལ་གོ་སྐབས་ཅིག་རག་སོང་ཨ། ར། 2020ལོ་ལ་ར། ད་ལྟ་བར་དུ་ཨེ་འདྲ་ག་བ་རག་ཡོད་རག་ཡོད་མ་ར། ཨ་དེ་འོ་དེ་ཆེད་དུ་ལ་ནི་སོ་སོ་གི་ཕ་མ་དང་སྤུ་གུ་དང་སོ་སོ་བཟའ་ཚང་དང་ཡོད་ར། ད་ཚང་མ་མཉམ་དུ་ལ་ཉིན་དང་མཚན་མེད་བསྡད་དེ་འདྲ་ད་ད་རེས་འདྲ་བོ་རག་མྱོང་ཡོད་མ་ར། དེ་ལ་ནི་གོ་སྐབས་འཕྲོ་བརླག་མ་བཏང་ནས་བྱས་ན་ཧ་ཧུ་དགའ་བོ་སྐྱིད་པོ་བྱས་ནས་བཏང་རོགས། ང་ཚོ་ཕེ་མི་ལི་འདྲ་བོ་བྱས་ནས་བཏང་རོགས་གནང་། ཨ་ནི་སང་ཉིན་ཚེས་པ་1་རེད། ས་ག་ཟླ་བ་རེད། ས་ག་ཟླ་བ་སང་ཉིན་ཚེས་པ་1་འགོ་ཚུགས་ཀྱི་རེད། ཨ་ནི་དེ་ནས་ཤ་ཉུང་ཉུང་ཤ་གང་ཉུང་ཉུང་ཟ་མ། ཚེས་པ་15་བར་དུ་ལ་ཤ་ཟ་མ་ཐུབ་ན་དཔེ་ཡག་པོ་རེད། ཟླ་བ་གང་ཚང་ཟ་མ་ཐུབ་ན་ད་རྩེ་གྲ་ཞིག་ནས་རྩེ་གྲ་རེད། འོ་ཡ། ཨ་ནི་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་རེད། ཨ་ནི། དེ་ཡ་བྱེད་མ་ཐུབ་ན་ར། ཨ་ནི་ཚེས་པ་1་ནས་སང་ཉིན་ཚེས་པ་དེ་རིང་གནམ་གང་ར། ཟ་ཡོད་ཚོ་ཁོ་མ་རེད་མང་ཆེ། ཚེས་པ་གནམ་གང་ནས་སང་ཉིན་ཚེས་པ་1་ར། ཨ་ནི་ཚེས་པ་15་བར་དུ་ལ་ཡིན་གཅིག་མིན་གཅིག་དངོས་གནས་དྲང་གནས། ད་དངོས་གནས་དྲང་གནས་ག་འདྲ་མོ་ག་འདྲ་ཤ་ལ་དགའ་བོ་ཡིན་ན་ཨ་ནི་མ་ཟ་བ་བྱེད་ར། ཚེས་པ་15་བར་དུ་ལ་ཨ་ནི་དངོས་གནས་དྲང་གནས་སེམས་ཅན་ལ་སྙིང་རྗེ་སྒོམ་བྱས་ནས་ཨ་ནི། སྲོག་བཅད་དེ་ག་འདྲ་སྲོག་བཅད་ད་ཟ་མཁན་དང་བསད་མཁན་བྱས་ན། ཟ་མཁན་གྱི་བསད་མཁན་གཉིས་སྡིག་པ་གཅིག་པ་འགྲོ་ཡོད་རེད་གསུང་གི་འདུག་བླ་མ་བླ་ཆེན་རྣམ་པ་གིས། དེ་བདེན་པ་ཡིན་དང་ཡིན་ཡིད་ཆེས་བརྒྱ་ཆ་100་ཐམ་པ་ཡོད། ཟ་མཁན་མང་པོ་མེད་ན། བསད་མཁན་དཔེ་ཉུང་རུ་ཕྱིན་བསད་ཀྱི་རེད་བ་སེམས་ཅན། ད་ང་ཚོ་མི་ལ་ཡིན་ན་རང་དབང་ཡོད་རེད་རང་དབང་། ཟ་ན་མ་ཟ་ན་སོ་སོ་འདོད་པ་ཡོད་རེད་བ། ཨ་ནི་མ་ཟ་ལབ་ན་ནི་ཕར་ཕྱོགས་དེ་ཉན་གྱི་མ་རེད། མ་ཉན་ནས་སོ་སོ་ཟ་སྙིང་བྲོ་ན་ཟ་གི་རེད་བ། ཇུས་གཏོགས་མི་ཟ་ཇུས་གཏོགས་ལབ་ཀྱི་འགྲོ་ཡོད་རེད། ཡང་འདི་ཡོད་རེད། ཁ་ཤས་བསླབ་བྱ་ཡག་པོ་བརྒྱབ་ན་གོ་ཚུགས་མི་འདུག་བ། ཨ་ཟ་བསྡད་ཀྱི་ཡོད་རེད། རྩ་བ་རྩེ་སྲིད་ཀྱི་སུ་གཅིག་ལ་ཡོད་མ་རེད་བ། སེམས་ཅན་འདི་ཚོ་ད་ག་ཅོར་སྙིང་རྗེ་བཙན་དབང་ཐོག་ནས་བསད་ཡོད་རེད། ད་དུང་སེམས་ཅན་ལ་དབང་ཆ་ཡོད་མ་རེད་ད། ཨ་ནི་ཟ་མཁན་ཉུང་ཉུང་ཆགས་ན། སེམས་ཅན་སྲོག་དཔེ་ནི་ཉུང་ཉུང་ཅིག་བཅད་ཀྱི་རེད་བ། ཟ་མཁན་ག་ཚོད་མང་པོ་ཡོད་ན་སེམས་ཅན་སྲོག་མང་བ་བཅད་ཀྱི་རེད། ཨ་ནི་དེའི་ཆེད་དུ་ལ་ཚང་མ་གིས་གོམས་གཤིས་ཡག་པོ་བྱེད། གང་ཉུང་ཉུང་བྱས་ནས་ར་ཤ་མ་ཟ་ལབ་ཀྱི་མེད། ཡང་ཉན་མ་ཉན་སོ་སོ་འདོད་པ་རེད། ཨ་མའི་བསླབ་བྱ་ཡིན། ཨ་ནི་སང་ཉིན་ནས། ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན་ལ། ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ཚང་མ་ལགས་ལ་ས་ག་བ་ལ་ཡོད་ན་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཨ་ནི་དངོས་གནས་དྲང་གནས་ཤ་དེ་གང་ཉུང་ཉུང་བཏང་ན་ར་སོ་སོ་གཟུགས་པོ་ལ་བདེ་བོ། རྣམ་པ་མཛེས་པོ། ཤ་མདོག་ཡག་པོ། ཨ་མ་དང་ཨ་མ་དང་། ཤ་མ་ཟ་ན་just like me, yeah. ཨ་མ་དང་ཨ་མ་དང་. I'm the 60 years, you know, grandmother, but I'm not like, yeah. ཨ་ནི་འོ་ཚང་མ་ལོ་ལ་འདི་ལབ་བསམ་སོང་། སང་ཉིན་སེ་ཊར་ཌེ་ལ་ད་ལྟ་བི་ཌིའོ་འདི་ད་རིང་བཟོས་རེད། ད་རིང་དགོང་དག་ཁོའི་བླུགས་ཤིག་ར། ད་ལྟ་ང་ཚོ་བློག་འདི། ཨ་ནི་སང་ཉིན་སེ་ཊར་ཌེ་ར། དེ་རིང་ཕ་རའི་ཌེ་བྱས། སང་ཉིན་སེ་ཊར་ཌེ་གི་རྒྱ་གར་ཊའི་མིང་ཆུ་ཚོད་8་པ། ཨ་ནི་ཨ་རི་ཊའི་མིང་ཞོགས་ཀས་ཆུ་ཚོད་10་པ་ལ་ཡེ་ཤེས་མཁའ་འགྲོ་གི་ལའིབ་ལ་ཨ་བུ་ཀ་མ་སླེབས་ཀྱི་རེད། ཨ་ནི་ནོ་ཕིལ་ཊར། ཨ་ནི་གང་མང་མང་ཕེབས་ནས་ལྟ་རོགས་གྱིས་ལབ་ཡིན། ཐུགས་རྗེ་གནང་། ངེད་ཀྱི་དེ་ཨ་ཅག་ཡེ་ཤེས་མཁའ་འགྲོ་ག་ཅིག་དེ་གང་ཡིན་གོ་ཨིན་སི་ཊ་གྷ་རམ་ཨའི་ཌི་དེ་བི་བླུག་དགོས་ར། ཨ་ནི་པོ་སི་ཊར་དེ་བླུག་དགོས། ནོ་ཕིལ་ཊར་ཤོ་ག་ཅིག་པོ་སི་ཊར་དེ་ངས་བླུག་དགོས། ཨ་ནི་ང་རང་ག་ཅིག་ཨིན་སི་ཊ་གྷ་རམ་ཨའི་ཌི་དེ་བི་བླུག་བཞག་གོ། ཨ་ནི་འོ་དེ་གི་གང་ཡིན་གོ་ཨིན་སི་ཊ་གྷ་རམ་ངའི་ཨིན་སི་ཊ་གྷ་རམ་མེད་མཁན་དེ་འདྲ་ཡིན་ན་ཨ་ནི་ང་ཕོ་ལོ་བྱེད་རོགས་གྱིས། ངའི་ཨིན་སི་ཊ་གྷ་རམ་ནེག་སི་ཊི་པར་ན་བླུག་གི་རོ། དེ་དུས་ལྟ་ཡ་རེད་རེད། ལའིབ་ལྟ་ཡ་རེད་རེད། སབ་སི་ཀ་རའི་བར་ཚང་མ་ཕོ་ལོ་བྱེད་རོགས་གྱིས། ཨིན་སི་ཊ་གྷ་རམ་ཡོད་ན་ཨ་ནི་ཁོ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་གྱིས། དེ་ཨིན་སི་ཊ་གྷ་རམ་ག་རེ། ཨ་བུ་ཀརྨ་10། ནམ་བར་10་10་རེད། ག་ཡིན་ན་ད་དེ་ཡུ་ཊུབ་ཨབ་ཌེ་ཊི་འགྲོ་ད། ཚང་མ་འོ་དེ་ཨིན་སི་ཊ་གྷ་རམ་ལ་བྱེད་ཀྱི་ཡོད་རེད། ཨིན་སི་ཊ་གྷ་རམ་ནང་ལ་ངས་སི་ཊོ་རི་ནང་ལ་ཤེར་བྱེད། ཨ་ནི་ཁྱོད་རང་ཚོ་ག་དུས་ཡིན་ན་ང་སི་ཊོ་རི་ནང་ལ་ཡ་ལྟ་ཡ་ལམ་སང་ཨབ་ཌེ་ཊི་ག་རེ་ག་རེ་ཡིན་མིན་པུ་ར་ཧ་གོ་རེད། ཨ་ནི། དུས་ཚོད་ལབ་མ་རེད། ང་ཚོ་ཨ་རི་དུས་ཚོད་དང་། སང་ཉིན་ཆུ་ཚོད། རྒྱ་གར་དུས་ཚོད། ཨ་ནི་ཡང་ན་ནི་ང་ཚོ་ལ་ཡ་ད་དེ། ཨ་ནི། ཨ་ཅེ་ཡང་ཡིན་ད་དེ་མ་རེད། ཨ་ནི་ཡིན་ད་དེ། ཨ་ནི་ང་ཚོ་གི་ས་ཨ་མ་གི་ཡུ་ཊུབ་ཨ་མ་ལགས་ཀྱི་སབ་སི་ཀ་རའིབ་ཚང་མ་ལོག་ལ་ཨ་ནི་ག་ལོག་ད། ལའིཀ། ར་ད། Subscribe, like and comments. Share. ར། Share and fat and mad and all. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། དེ་ནི། Yeah. Okay. Bye bye. ཚང་མ་ལོ་རྗེས་ལ་མཇལ་ཡོང་། Next vlog ལ་མཇལ་ཡོང་། Next vlog ལ། I'm coming soon, yeah. YouTube ཨ་མ་ལགས་མཉམ་དུ་ཡོད་པ་རེད། ཨ་མ་ལགས་དེ་ཡོད་ག་རེད། ཨ་མ་ལགས་ཛིན་ད་པར་རྒྱ། ཡ་མ་དེ་པཱས་དེ་ད་ལག་པ་སྙོབ་ལག་པ་སྙོབ་ཀྱི་མི་འདུག་དེ་ལ་སྙོབ་ཀྱི་མི་འདུག་ལེ། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ལག་པ་པཱས། Wow. ངས་ཨ་ཅེ་ཟ་ཡི་འདུག་ཧ་ལ། ཨ་མ་ཐོབ་ཡར་འདུག་ཨ་ནི་ཟ་གོ་ར་གོ་ར། ཨ་མ། ཁ་ཚ་བོ་སོང་མ་ངས་ཁ་ལང་བས། ཨོ། ནམ་རྒྱུན་ཟ་གོ་ར་འོ་འདི་ཡིན་ན། ང་ཡིན་ཀི་ཨ་མ་སིང་ལགས་ཀྱི་ཨམ་ཅོག་ནང་བླུགས་ཡོད།